ད་བཤེས་གཉེན་ལ་ཅིག་དད་པ་བྱུང་ལུགས་ད་དེ་ཡིན་པ་རེད། སངས་རྒྱས་ལ་བས་ཇི་ལྟར་དད་པ་ནང་བཞིན་གྱི་ད་དད་པ་སྐྱེ་དགོས་ཡ། ལྷག་པར་ད་སྔགས་བླ་མེད་ཀྱི་ནི་ལམ་ཉམས་ལེན་ད་སྤྱིར་གསང་སྔགས་དེའི་ནང་ཚན་ནས་ནི་ག་སོགས་རུ་ཞེས་འོད་གསལ་རྡོ་རྗེ་སྙིང་པོའི་ད་ལམ་ཉམས་ལེན་བྱེད་མཁན་གཅིག་གིས་ནི་བླ་མ་ལ་དད་པ་དེ་ཤེས་པོ་གལ་ཆེན་པོ་ཡིན་ས་རེད། ངས་ངོ་ཤེས་པའི་ཆོས་གྲོགས་དེ་འདྲ་ཅིག་ཡོད། ད་ལྟ་གཤེགས་ཚར་རེད། འོ་དེ་ཆོས་གྲོགས་དེ། ཁོང་ཡིན་ནི། ཁོ་རང་གི་བླ་མ་དེ་ཞལ་བཞུགས་པའི་ཁ་ཐུག་ལ་ཡ་དེ་དུས་ཁོ་རང་ལོ་ཆུང་ཆུང་བྱས། ཁོ་རང་གི་བླ་མ་ལ་ཡ་བླ་མས་ཕྱག་འབུམ་བསགས་བཅུག་ཡོད་པ་རེད་བ། བྱས་ཙང་ཨ་ནི་ཞོགས་ཀས་སྔ་པོ་ཡ། ཞོགས་ཀས་སྔ་པོ་དང་དགོང་དག་ཕྱི་པོ་ཨ་ནི་ཕྱག་བསགས་བྱས་བསྡད་དགོས་རེད་ཟེར། ཨ་ནི་ཕྱག་བསགས་དུས་ཙང་ནི་དེ་ངས་རིན་པོ་ཆེ་ལ་སྒྲུང་ཞུ་གི་ཡིན་ད། ཕྱག་ཨ་ནི་བླ་མ་དེ་ནག་ཁུང་ནང་བཞུགས་བཞུགས་མེད་འགྲོ་འདུག་ཞལ་འདོན་གནང་བྱས། ཁོ་རང་ཕྱག་ངོ་ཐོག་རང་མ་ཚར་བྱས། པུས་མོ་གཉིས་པོ་དེ་སར་མར་བཙུགས། ཨ་ནི་ལག་པ་གཉིས་པོ་དེ་རྡེག་རྡེག་ཟེར་བྱས་ནས་བླ་མ་འདུག་ཟེར་གོ་བ་བཏང་བྱས་བསྡད་པ་ཡིན་གསུངས་རེད། བླ་མ་ཡི་གེ་ཞལ་འདོན་གནང་འདུག་བཞུགས་མེད་འགྲོ་བ་ད་ཁོ་རང་མི་གི་ཕྱག་འཚལ་གྱི་བའི་སྐད་ཆ་ད། བྱས་བྱས་བ་ད་དེ་འདྲ་བྱས་ཡིན་ས། དེ་ནས་གཞུག་གུ་ཨ་ནི་བླ་མ་གཤེགས་བྱས། བླ་མ་གཤེགས་ཚར་བྱས་ལ་ཨ་ནི་ཁོ་རང་ཅིག་རི་ཁྲོད་རུ་ཅིག་ལ་ཡ་ཨ་ནི་མཚམས་རུ་བསྡམས་བྱས། དེ་འདྲའི་ཅིག་བཞུགས་པའི་ཁ་ཐུག་ལ་ཡ་ཉི་མ་གཅིག་པའི་བླ་མའི་བཀའ་དྲིན་དྲན་ནས་ངུ་ཞིག་ཤོར་ས། ཁོ་རང་ཞེ་པོ་ཅིག་ངུ་ཤོར་སོང་ཟེར། དེ་འདྲ་ཞིག་ལ་བས་ཅིག་སེམས་སྐྱོ་ནས་བས། ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ཡ་དེ་འདྲའི་གི་བས་དད་པ་རྩེ་གཅིག་པ་ཅིག་སྐྱེས་ནས་ཏོག་ཙམ་ཅིག་བརྒྱལ་རེ་སོར་བྱས་ས། དེ་ནས་ཡང་བརྒྱལ་རེ་སོས་ཡོང་དུས་ཙང་ནས་གནས་ལུགས་ཕྱག་རྒྱ་ཆེན་པོ་དེ་ཁོ་རང་སེམས་ནང་ལོགས་ལ་ཅིག་ཝེ་ལེ་ཅིག་ཚོར་བ་མི་འདྲ་ཞིག་བྱུང་ཟེར་འདྲ་ཟེར་གྱི་འདུག་ཡང་འདི་མིན་པའི་ཡང་ང་ཆོས་གྲོགས་གཅིག་ཡོད། ཁོ་ཡང་དེ་འདྲ་ཟ། ཟ་བ་དེ་འདྲ་བྱས་དེ་ཡིན་ས་རེད། ང་ལ་ད་ཉམས་མྱོང་ག་གེ་ཡོད་མ་རེད་ད། ད་དེ་འདྲ་བ་ངའི་ཆོས་གྲོགས་དེ་འདྲའི་ག་བ་དེ་འདྲ་ཟེར་གྱི་འདུག་ཟེར་དེ་ཏན་ཏན་ཡིན་ས་རེད། ཁོ་དད་རྩེ་གཅིག་པའི་དད་པས་དྲངས་ནས་ཨེ་ནི་བྱིན་རླབས་རྒྱུད་ཐོག་ཏུ་འཇུག་ཡ་ཅིག་འདུག་ཟེར་ནས་ཡོང་དགོས་ཡ་ཡིན་ས་རེད། ཡང་ངས་ངོ་ཤེས་པ་ཅིག་བོད་ནས་ཡོང་མཁན་ཅིག་རེད། ཨོ་བྱས་ནི་ཁོ་རང་འདི་རྫོགས་ཆེན་གྱི་བླ་མ་མཚན་ལྡན་ཅིག་རྩར་ཡ་ཁྲིད་ཞུ་བ་ཕྱིན་མིན་འགྲོ། ཡང་བླ་མ་མཇལ་ནི་ཞེ་པོ་སེམས་སྐྱོ་ནི་དད་པ་ཞེ་པོ་སྐྱེས་བྱས། མིག་ཆུ་ཞེ་པོ་ཤོར་བྱས་བྱུང་ས། བླ་མས་དམིགས་བསལ་གང་གསུངས་མི་འདུག་ས། ཁོ་རང་སེམས་ལ་ཚོར་བ་རོ་མི་འདྲ་ཞེ་པོ་བྱུང་ས། དེ་ནས་དེའི་གཞུག་གུ་བླ་མའི་རྩར་བཅར་བྱས་ང་ལ་ཁྲིད་གནང་རོགས་གནང་ཞེས་ཞུས་པ་ཡིན། ཁྲིད་ཁ་སང་ཁྱོད་ལ་ཐོབ་ཚར་རེད་ཞེས་གསུང་གི་འདུག་ཨ་ས་བླ་མ་མཇལ་ནས་མཇལ་འདི་ཞེ་པོ་ཅིག་སེམས་ལ་ཡ་ག་ཚོད་རེད་པའི་དད་པས་དྲངས་པའི་ཁོ་རང་ཉམས་མྱོང་རོ་མི་འདྲ་ཅིག་བྱུང་འདུག་ག་ཨ་ད་ཁྲིད་ད་ག་ཡིན་ཞེས་གསུང་གི་འདུག་ས། བྱས་ཙང་དེ་ཚོའི་གྲས་དེ་རྫོགས་པ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དེ་ཚོའི་ད་རྟོགས་པ་དེ། བྱིན་རླབས་རྒྱུད་ཐོག་ཏུ་འཇུག་ནས་ཅིག་ད་ཉམས་མྱོང་གི་སྟེང་ནས་ཅིག་ཡོང་ཡ་ཅིག་མ་གཏོགས་ཚིག་གི་བརྡ་སྤྲད་ཡ་ཟེར་མཁན་དེ་སྐབས་རེ་ཁག་པོ་ཡིན་ས་རེད། ཡིན་ནའི་ད་དེ་ཡོང་ལ་སྔོན་ལ་ཅིག་ད་ཚིག་གི་བརྡ་སྤྲད་ཡ་ཅིག་མེད་ན་ཨ་ནི་རྫོགས་ཆེན་གྱི་རྒྱུད་སྡེ་མང་པོ་ཞིག་ཡོད་འདི་དེ་ཨ་ནི་ཁོ་རྫོགས་པ་ཆེན་པོ་པའི་ག་ཚོད་རང་བྱུང་གི་རིག་པ་དེ་ཚིག་གི་རྩ་བ་ནས་བརྗོད་ཐུབ་ཀྱི་མེད་ན་ད་ཨ་ནི་རྫོགས་ཆེན་གྱི་རྒྱུད་སྡེ་དེ་མི་དགོས་རེད་བ། ཨ་ནི་རྡོ་རྗེ་འཆང་གིས་གསུང་མི་དགོས་རེད་བ། ཁོ་ད་ཁོ་ཚིག་གི་སྔོན་ལ་འོལ་ཕྱི་ཙམ་ཅིག་ཚིག་གིས་གསུང་ཐུབ་ཀྱི་རེད་བ་ད། ཉམས་མྱོང་ངོ་མ་དེ་སོ་སོ་རང་ལ་ཡ་བྱིན་རླབས་རྒྱུད་སྟེང་དུ་འཕོ་བའི་སྟེང་ནས་ཡོང་ཡ་ཅིག་མ་གཏོགས་མེད་པ་ཡིན་པ་རེད།